དེ་ངས་ཞུ་དགོས་རྒྱུ་མཚན་དེ། དེ་ཡིན། གང་ཟག་ད་སྔས་མ་ནས་རེད། དེང་སང་ད་ང་ཚོས་ཕར་ཚུར་བཀའ་མོལ་ཚོ་གནང་དུས་ག་ན་སྔས་མ་འདི་ལ་ང་ཚོས་ག་རེ་ཟེར། བཤད་གྲྭ་འདི་རང་ལ་ཐོན་པ་རེད་ཟེར་ནས་གང་ཡིན་ང་ཚོས་མཁས་པ་ཚ་བ་མདའ་སྨྱུག་ཁོང་གིས་དེ་ནས་བཀའ་མོལ་འདྲ་མི་འདྲ་དེ་ཚོ་གནང་བྱས་ནས་མི་ཐམས་ཅད་ག་ཡང་དེའི་ནང་དུ་ལ་ཅིག་བསམ་བློ་ཅིག་ག་རེ་ཟེར་དགོས་རེད། ཞེད་སྣང་འདྲ་པོ་དེ་འདྲ་བྱས་དེ་འདྲ་ཞིག་བྱུང་བ་ཡིན་ས་རེད། དེ་ངས་དང་པོ་དེ་ཞིག་ཞུ་དགོས་འདུག་ང་ཚོ་དེ་ཚ་བ་མདའ་སྨྱུག་དེ་རྫོང་སར་བཤད་གྲྭ་ནང་ནས་འདི་ལ་སློབ་གཉེར་བྱས་པ་དེ། རྫོང་སར་བཤད་གྲྭ་གི་ག་རེ་ཟེར་དགོས་གཟི་བརྗིད་རེད་ཟེར་དྲན་གྱི་ཡོད་དེ། འདི་འདྲས་སེ་དྲན་དགོས་རེད། སྐད་ཆ་བཤད་སྟངས་དང་བསམ་བློ་བཏང་སྟངས་འདི་འདྲས་སེ་དྲན་དགོས་རེད། དེ་ནས་དེ་ཚོ་ལ་དེ་ནས་ང་ཚོས་འཇིགས་ཞུམ་བྱེད་དགོས་ཡ་རྩ་ནས་མེད་རེད། ག་རེ་ཟེར་ན་དྲང་ངེས་མང་པོ་མཇལ་ཡ་ཡོད་རེད་ང་ཚོ་ལ། དཔེར་ན་ཆ་བཞག་ན། ང་ཚོ་གི་དུས་རྒྱུན་ད་ག་རེ་བཤད་དགོས་རེད་ཟེར་ན། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་དུས་ད་ཧ་ལས་ཧོན་འཐོར་ནས་མི་སུ་གཅིག་ལ་བཤད་རྒྱུ་མེད་ཆོག་ཅིག་ང་ཚོ་ལ་བཤད་རྒྱུ་ཡོད་གསུང་གི་ཡོད་རེད་བ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་བ་ཟེར་ནས། ད་དེའི་ནང་དུ་ནང་པ་སངས་རྒྱས་པ་ཐམས་ཅད་ནང་པ་སངས་རྒྱས་ཀྱི་ཆོས་ལུགས་ཐམས་ཅད་འདིའི་ནང་ལ་འདུས་བསྡད་ཡོད་རེད་ཟེར་ནས་བཀའ་ད་ཞེ་པོ་ཅིག་རྫིག་པོ་ཅིག་གསུང་གི་རེད། ཡང་མདོ་སྡེ་ཁ་ཤས་ནང་དུ་ལ་སངས་རྒྱས་ཀྱིས་དགེ་སློང་དག་ཉོན་ཨ། མི་གང་ཟག་ལ་ལ་ཅིག་གིས་གང་ཟག་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་བའོ་ཟེར་མཁན་གྱི་དེ་འདྲའི་དྲན་མཁན་གྱི་མི་འདུག་གས། དེ་འདྲས་ཡོད་ན། དེ་ཚོ་དེ་ནི་ལྗན་ལྗིན་ཟེར་ན་ག་རེ་ཟེར་ད། བཙོག་པ་ཟེར་བ་རེད། ག་རེ་ཟེར་བ་རེད། གད་སྙིགས། གད་སྙིགས་ཐམས་ཅད་ཚུར་རུག་རུག་བྱས་ནས། གད་སྙིགས་ད་ལྟ་ཨེ་ན་མ་གཡུག་བཞག་རྒྱུ་དེ་འདྲ་འདུག་ཨ། དེ་ཚོ་ཐམས་ཅད་ཚུར་རུག་རུག་བཟོས་ནས་དེ་ཚོ་ཐམས་ཅད་རིན་པོ་ཆེ་གི་ཕུང་པོ་རོ་ཟེར་ནས་བསམ་བསྡད་པ་དང་གཅིག་པ་རེད་གསུངས་ཡོད་རེད་ད། སངས་རྒྱས། ད་ང་རང་ཚོ་ཧ་ལས་མདོག་མདོག་བཟོ་གི་རེད་པ། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་དུས། ཡིན་ན་ཡང་སངས་རྒྱས་ཀྱིས་དེ་འདྲ་ཡང་གསུངས་ཡོད་རེད་ད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེ་སྐྲག་མོ་རེད་དྲན་གྱི་འདུག་ཟེར་ཅི་སྤྲུལ་མ་རེད་ཟེར་ཏེ། གང་ཟག་སྡེ་དགེ་བའི་སྐད་བརྒྱབ་ན། དེ་ལྗན་ལྗིན་གྱི་ཕུང་པོ་ལ་རིན་པོ་ཆེ་རེད་དྲན་བསྡད་པ་དང་གཅིག་པ་རེད་ཟེར་དེ་འདྲའི་གསུངས་ཡོད་རེད་པ། ད་ང་ཚོ་སངས་རྒྱས་ཀྱིས། དེ་ནས་ཕྱོགས་གཅིག་ནས་ད་ང་ཚོ་ནང་པ་སངས་རྒྱས་པ་ཟེར་མཁན་དེ་འཛམ་བུ་གླིང་གི་ཆོས་ལུགས་གཞན་ལས་ལྷག་ཙེ་ཧ་ལས་པ་དེ་འདྲ་ཡིན། ཡིན་པའི་རྒྱུ་མཚན་དེ་ཅི་རེད་ཟེར་ན་རྒྱུ་མཚན་རྗེས་འབྲང་རྒྱུ་འབྲས་ཁས་ལེན་མཁན་ཡིན་ཟེར་གྱི་ཡོད་རེད་པ། ད་རྒྱུ་འབྲས། རྒྱུ་འབྲས་ཁས་ལེན་མཁན་ཡིན། རྒྱུ་དང་འབྲས་བུ་ཟེར་མཁན་དེ་ཁས་ལེན་མཁན་ཡིན། ད་དེ་གི་མགོ་སེར་མགོ་ནག་ཐམས་ཅད་ཡང་དངོས་གནས་ནང་པ་སངས་རྒྱས་པ་དེ་ཧ་ལས་པ་གི་ཡག་པོ་རེད་འདུག་ཅི་རེད་ཟེར་ན་རྒྱུ་འབྲས་ཁས་ལེན་གྱི་འདུག་བྱེད་པ་པོ་འཇིག་རྟེན་གྱི་བྱེད་པ་པོ་ལྷ་གཙོ་བོ་ཟེར་མཁན་དེ་ཚོ་ཁས་མི་ལེན་ནས་ཆོས་ཐམས་ཅད་རྒྱུ་དང་རྒྱུ་འབྲས་ཀྱི་དབང་བཏང་ནས་བཤད་ཀྱི་འདུག་ཟེར་ནས་གསུང་གི་ཡོད་རེད་པ། ད་ང་རང་ཚོ་གི་ནང་པ་ཡང་ད་དེ་གཟི་བརྗིད་ཆེན་པོ་ཞིག་བརྩི་གི་ཡོད་རེད་པ། ཕྱོགས་གཅིག་ནས། ཕྱོགས་གཅིག་ནས། དེ་ནས་སྔགས་དང་དེ་ཚོ་ལ་སླེབས་འདུག་རྒྱུ་ལ་མོས་པ་རྒྱུ་ཆོས་ཀྱི་ཟེར་ནས་ཁོ་རྒྱུ་འབྲས་ཤེས་མཁན་ཁོ་མི་ག་རེ་ཟེར་བ་རེད། ཅིག་གི་ཀླད་པ་རྒྱ་ཆུང་ཆུང་། བསམ་བློ་རྒྱ་ཆུང་ཆུང་རྒྱུ་འབྲས་ཀྱི་ཆོས་བཤད་ཉན་འགྲོ་མཁན་ཚོ་ལ་ད་སངས་རྒྱས་ཀྱི་བསྟན་པ་དེའི་ནང་ན་ཡང་བླ་མེད་ཀྱི་སྐབས་སུ་དེ་ནས་རྒྱུ་དང་འབྲས་བུ་ལས་འདས་པའི་གི་ཆོས་བཤད་ནས་དེ་འདྲ་བཤད་ཀྱི་ཡོད་རེད་ཟེར་ནས། རྒྱུ་འབྲས་ལས་འདས་པའི་ཆོས་བཤད་ཀྱི་ཡོད་རེད་ཟེར་དུས་ག་ན་དེ་ནས་ཟེར་ཡ་ལ་ཁ་ཤས་དེ་སྙིང་འགས་ཁ་ནས་ཁྲག་སྐྱུག་འདྲ་མི་འདྲ་རེད་རེད་ཟེར་ནས་ང་རང་ཚོ་བཤད་ཡོད་རེད་པ་དེ། དེ་ཡིན་དུས་ག་ན། ཚན་རིག་པ་དང་ཚ་བ་མདའ་སྨྱུག་སྟོང་ཕྲག་བྱེ་བ་འབུམ་འགྱུར་མང་པོ་སླེབས་ཡོང་ན་ཡང་ནང་པ་སངས་རྒྱས་པ་ལ་ཏག་ཏག་ཁོ་རང་ལན་ཕོག་ཡ་ཡོད་རེད་མ་གཏོགས་འཇིགས་ཞུམ་བྱེད་དགོས་ཡ་གང་ཡང་མེད་རེད། དེ་ཡིན་དུས་ག་ན་བཤད་གྲྭ་བ་ཚོ་གིས་དེ་ནས་ག་རེ་ཟེར་དགོས་རེད། སློབ་སྦྱོང་བྱེད་སྟངས་དེ་བློ་གཟུ་བོར་གནས་པ་དང་གོ་བ་རླབས་ཆེན་པོ་དང་། དེ་ནས་ཡ་ང་བ་དང་བག་ཚ་བ་མེད་པ་ག་རེ་ཟེར་དགོས་རེད། སྤོབས་པ་ཆེན་པོ་དེ་འདྲ་གནང་རོགས་གནང་། འོ་ད་དེ་ཞུ་ཡ་ཡོད་དེ་རིང་།